His Holiness 14th Dalai Lama is the personification of compassion, love, and great qualities like generous forgiveness. རྣམ་པ་ཚོས་ཁོང་ལ་གསན་གཟིགས་གནང་བ་དེ་ནི་རྒྱ་གར་ཧིན་རྡུ་བླ་ཆེན་སྐྱབས་རྗེ་ཇ་གད་གུ་རུ་ཤང་ཀར་ཨ་ཅཱརྱ་མཆོག་གིས་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་བྱེས་རྒྱལ་བའི་ཕོ་བྲང་གི་ནང་ལོགས་ལ་ཁོའི་འཁྲུངས་སྐར་གྱི་སྐབས་ལ་གསུང་བཤད་གནང་བ་ཞིག་རེད་ལ། སྐབས་དེར་ཁོང་གིས་གསུང་བཤད་གནང་ཡས་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་གནང་བ་དང་སྦྲགས་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱམས་པ་དང་སྙིང་རྗེ། བཟོད་བསྲན་སོགས་ཀྱི་ཁྱད་ཆོས་དུ་མ་ལྡན་ཞིང་། ཁྱད་ཆོས་དེ་དག་ལ་བརྟེན་ནས་ཁོང་གིས་འཛམ་བུ་གླིང་གི་ནང་ལོགས་ལ་རླབས་ཆེན་མཛད་རྗེས་འཇོག་གནང་མཛད་ཡོད་པ་དང་། འཛམ་བུ་གླིང་གི་ནང་ལོགས་ལ་ཁོང་གི་མཛད་རྗེས་དེ་དག་མུ་མཐུད་སྐྱོང་གནང་ཡོང་བའི་ཆེད་དུ། ཁོང་གི་སྐུ་གཟུགས་འཕྲོད་བཞེས་དེ་ཧ་ཅང་གལ་ཆེན་པོ་ཡིན་དུས། ཁོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་འཕྲོད་བཞེས་ཡག་པོ་ཡོང་བའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་གནང་སོང་། སྐབས་དེར་མཛད་སྒོའི་ཐོག་ལ་ཡང་དམིགས་བསལ་སྐུ་མགྲོན་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་དང་། སྦེལ་ཀོབ་ལུགས་བསམ་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་རྣམ་གཉིས་ནས་ཀྱང་སྐུའི་འཁྲུངས་སྐར་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་དགོས་ཡག་གི་ནང་ནས་ང་རང་ཚོ་ལ་ཡང་གལ་ཆེ་ཤོས་འདི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་ཡག་གཅིག་ང་རང་ཚོ་བོད་མི་རིགས་དེ་དག་ཨ་ནི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་དགོས་ཡག་ཨོ་ད་དེ་འདྲས་དེ་གཉིས། ཨོ་ད་དེ་འདྲའི་དཔེ་མི་སྲིད་པ་གལ་ཆེན་པོ་རེད། ཨ་ནི་དེ་བྱེད་དུས་ད་ད་རིང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་91ལ་འདུག་ཕེབས་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་གྱི་ད་ཞལ་བཞེས་རབ་དང་རིམ་པའི་ནང་ལོགས་ལ་ཡ་ཨ་ནི་དགུང་ལོ་130ཙམ་ཨ་ནི་བཞུགས་ཐུབ་པ་བྱེད་ཀྱི་ཡིན་ཞེས་བྱས་ཞལ་བཞེས་ཡོད་པ་གཞིར་བཟུང་བྱས་བྱས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པའི་གི་ཨ་ནི་ང་ཚོ་དེ་ད་ད་རེས་དེ་འདུ་འཛོམས་གནང་པའི་སེར་སྐྱ་མི་མང་ཚང་མས་ཀྱི་ཨ་ནི་སྨོན་འདུན་ཤུགས་དྲག་ཆེན་པོ་བྱས་བྱས་ཨ་ནི་གནང་རོགས་གྱིས་ཞེས་ཞུ་ཡ་དང་། ད་རིང་སྐུའི་འཁྲུངས་སྐར་གྱི་མཛད་སྒོའི་ཐོག་ལ་ཡང་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དང་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ལས་ཟུར་རྣམ་པ་དང་། ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ལས་སྣེ་རྣམ་པ་དང་། བོད་མི་སེར་སྐྱ་མི་མང་དང་རྒྱ་གར་བ་བཅས་མཉམ་ཞུགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་མཛད་སྒོའི་ཐོག་ལ་ཡང་མཉམ་ཞུགས་གནང་འདུག་ལ། ད་རིང་འཁྲུངས་སྐར་གྱི་མཛད་སྒོ་འདིའི་ཐོག་ལ་ཡང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་དམ་པ་དེ་ཉིད་གཙོས་པའི་བོད་དོན་ཆེད་རང་སྲོག་དོར་བའི་བོད་མི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་གུས་འདུད་ཞུས་གནང་ཡོད་པ་རེད། དེ་མཚུངས་ད་རིང་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་སྦྲགས་བྱས། ༸གོང་ས་མཆོག་གི་སྐུ་ཚེའི་ཚེ་སྒྲུབ་ཀྱི་ཆེད་དུ་ཤིང་སྣ་འདྲ་མིན་650ཙམ་ཞིག་འདེབས་ལས་གནང་ཡོད་པ་རེད། ཨ་ནི་ང་ཚོ་དེ་ཤིང་སྡོང་650ཨ་ནི་བཏབ་ཡས་ཀྱི་འདེབས་འཛུགས་གནང་ཡས་ཀྱི་ད་རིང་འདུག་ཁས་ལེན་ཡོད། ད་650དེ་ཨ་ནི་ང་ཚོ་ལོ་འཁོར་མ་ལ་ཡིན་ཅིག་དང་། ཨ་ནི་ང་ཚོ་650སླེབས་སྟངས་དེ་ག་རེ་ཡིན་ཟེར་བ་ཡིན་ན། ད་ལྟ་ཉེ་ཆར་ད་རྒྱལ་བ་རིན་པོ་ཆེ་གིས་རིས་མེད་བྱས་ནས་མང་པོ་གསུངས་ཡོད་རེད། ཨ་ནི་དགུང་ལོ་130ལྷག་ཙམ་བཞུགས་ཀྱི་ཡིན་ཟེར་ལབ་ནས་རེད་བ། ཨ་ནི་དེའི་གི་130གི་ད་ཚད་གཞི་ཞིག་སྒང་ལ་ཟིན་ནས་ཨ་ནི་ང་ཚོའི་སྨོན་འདུན་ལ་ལོ་རེ་རེ་ལ་ཤིང་སྡོང་ལྔ་ལྔ་གི་ཨ་ནི་ཡ་ཨ་ནི་འབུལ་ནས་ར་ཕུལ་ལ་འབུལ་ནས་ཨ་ནི་ཅིག་སྨོན་ལམ་རྒྱལ་བ་རིན་པོ་ཆེ་ལ་ད་ཅིག་སྐུ་ཚེ་ཨ་ནི་དུས་འདི་ག་ཅིག་བརྟན་རོགས་གནང་། ད་འདི་ལས་མང་ང་ཅིག་ལྷག་ཙམ་དང་བརྟན་རོགས་གནང་ཟེར་ནས་འབོད་སྐུལ་དང་སྨོན་ལམ་བྱས་ནས་ཨ་ནི་ང་ཚོ་ཤིང་སྡོང་འདུག་འདེབས་འཛུགས་གནང་གི་ཡོད། གཞན་ཡང་རྒྱ་གར་ལྷོ་ཕྱོགས་ཧུན་སུར་དང་ཀོ་ལེ་གྷལ། མོན་གྷོ་དང་རྒྱ་གར་དབུས་ཨོ་རི་ས་དང་བན་དྷ་ར་བཅས་རྒྱ་གར་དབུས་དང་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་སོ་སོའི་ནང་ལོགས་ལ་བོད་མི་ཚོས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དེ་དགའ་དད་སྤྲོ་གསུམ་སྒོ་ནས་སྲུང་བརྩི་ཞུས་གནང་ཡོད་པ་རེད་ལ། དམིགས་བསལ་གྱིས་རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་ནང་ལོགས་ལ་ཉིན་གསུམ་གྱི་རིང་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་གི་ཡོད་པ་རེད་འདུག་ལ། ཉིན་གསུམ་པོ་དེ་དག་གི་རིང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ཚེ་སྒྲུབ་ཀྱི་ཆེད་མ་ཎི་གསོག་སྒྲུབ་དང་བོད་པའི་རིག་གཞུང་དང་འབྲེལ་བའི་གཞས་སྣ་འཁྲབ་སྟོན་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་བྱེས་རྒྱལ་བའི་ཕོ་བྲང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གནས་ཚུལ་སྙན་སྒྲོན་ཞུ་དགོས།